རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་རྒྱལ་ལོ་2149བོད་ཟླ་4པ་ས་ག་ཟླ་བའི་ཚེས་པ་3། ཕྱི་ལོ་2022ལོའི་ཟླ་བ་6པའི་ཚེས་2གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུའི་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྡ་རམ་ས་ལ་ནས་གཙོ་བོ་གཞོན་སྐྱེས་ཚོར་དམིགས་ནས་ཉིན་གཉིས་རིང་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་དང་བསྟུན་ནས་བཀའ་ཆོས་སྩལ་འདུག། ཉིན་གཉིས་པར་བཀའ་ཆོས་མཇུག་སྒྲིལ་བའི་སྐབས་སུ་༸གོང་ས་མཆོག་སྐུ་ཁམས་བདེ་པོ་ཡིན་གསུངས་པ་དང་། ༸གོང་ས་མཆོག་ལ་དད་པ་དམ་ཚིག་ཡོད་མཁན་དམིགས་བསལ་བོད་མི་ཚོས་བློ་བདེ་པོ་དང་སེམས་སྐྱིད་པོ་སྡོད་དགོས་པ་དང་། ཚོགས་བསོད་ནམས་བསགས་རྒྱུ་གལ་ཆེ་བའི་སྐོར་དང་། བོད་ཀྱི་དཀའ་ངལ་རིམ་པས་ཕལ་ཆེར་སེལ་ཐུབ་ཀྱི་རེད་ཅེས་ཐུགས་རེ་གནང་འདུག། སློབ་ཕྲུག་3000ལྷག་གཙོས་པའི་ཆོས་ཞུ་བ་སྟོང་ཕྲག་མང་པོས་ཐད་ཀར་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་བཀའ་ཆོས་ཞུས་པ་མ་ཟད། དྲ་ལམ་བརྒྱུད་སྐད་ཡིག་མང་པོའི་ཐོག་རྒྱལ་ཁབ་མང་པོ་ནས་བཀའ་ཆོས་ཞུས་འདུག། བདུན་ཕྲག་འདིར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་ཆགས་ལ་ཕྱོགས་བསྐྱོད་གནང་འདུག། ཐོག་མར་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་ཚོ་ལ་གཏམ་བཤད་གནང་བ་དང་། ཡང་གཞིས་ཆགས་ཁག་གི་གྲོང་སྡེ་མང་པོར་སྲིད་སྐྱོང་མཆོག་ཕེབས་ནས་མི་མང་ལ་ཐུག་འཕྲད་དང་གཏམ་བཤད་གནང་བ་མ་ཟད། ཆོས་བརྒྱུད་རིས་སུ་མ་ཆད་པའི་གདན་ས་གྲྭ་ཚང་ཁག་ལ་ཕེབས་བསུ་སྣེ་ལེན་རྒྱས་པར་ཞུས་འདུག། ཁོང་སྲིད་སྐྱོང་གི་འགན་བཞེས་ནས་ལྷོ་ཕྱོགས་གཞིས་ཆགས་ཁག་ལ་ཕེབས་པ་ཐེངས་དང་པོ་ཆགས་ཡོད་པ་རེད། སྤྱི་ཟླ་6པའི་ཚེས་1ནས་བཟུང་བོད་ཀྱི་དགོན་པ་ཁག་ནང་སྒྲིག་གཞི་གསར་པ་ལག་བསྟར་བྱས་ཏེ། བོད་ཀྱི་དགོན་པ་ཁག་གི་འཛིན་སྐྱོང་དང་ཡུལ་དགོན་གཉིས་ཀྱི་འབྲེལ་བའི་བར་ལ་རྒྱང་ཐག་རིང་དུ་སླེབས་སྲིད་པ་རེད་འདུག། སྤྱི་ཟླ་6པའི་ཚེས་1ནས་བཟུང་རྒྱ་ནག་གཞུང་གིས་ཆོས་དོན་ལྷན་ཁང་དང་དཔལ་འབྱོར་ལས་ཁུངས་གཉིས་མཉམ་འབྲེལ་གྱི་ཐོག་ནས་བོད་ཀྱི་དགོན་པ་ཁག་ནང་དཔལ་འབྱོར་གྱི་སྒྲིག་གཞི་གསར་པ་ལག་བསྟར་བྱེད་འགོ་བཙུགས་ཡོད་པ་རེད། འདི་ནི་2010ལོར་ལག་བསྟར་བྱས་པའི་དཔལ་འབྱོར་གྱི་ཚོད་ལྟའི་སྒྲིག་གཞི་དེ་འགྱུར་བ་བཏང་ནས། ཁྲིམས་ཐོག་ནས་སྒྲིག་གཞི་གསར་པར་ལག་ལེན་བསྟར་བ་ཆགས་ཀྱི་ཡོད་པ་དང་། དེ་ནི་དགོན་པའི་དཔལ་འབྱོར་ལ་སྟངས་འཛིན་བྱེད་རྒྱུའི་ལག་ཆ་ཆགས་ཀྱི་ཡོད་པའི་སྐོར་གྱི་གནས་ཚུལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་འདུག། སྒྲིག་གཞིར་ས་བཅད་10དང་དོན་ཚན་55གྲངས་ཡོད་པར་བརྟེན། དགོན་པའི་སྐྱབས་རྟེན་དང་བསྔོ་རྟེན་འབུལ་བ་ཕུལ་བ་ཁག་ལ་དགོན་པའི་བྱུང་འཛིན་ཕུལ་རྒྱུ་ཙམ་མ་ཟད། ཞིང་ཆེན་གྱི་ཆོས་དོན་ལས་ཁུངས་ཀྱི་བྱུང་འཛིན་སོགས་སྤྲོད་དགོས་ཀྱི་ཡོད་པ་བཟོས་ཏེ། དགོན་པའི་འཛིན་སྐྱོང་དང་ཡུལ་དགོན་གྱི་འབྲེལ་བ་རྒྱང་རིང་དུ་གཏོང་ཐབས་བྱེད་རྒྱུ་ཡིན་སྲིད་པ་རེད་འདུག། ཨ་མི་རི་ཀས་ཡུ་ཀུ་རེན་ལ་རྒྱང་རིང་བར་འཕེན་རྒྱུའི་མེ་ཤུགས་འཕུར་མདའ་སྤྲོད་རྒྱུ་བྱས་པར་བརྟེན། ཨུ་རུ་སུའི་གཞུང་གི་མགྲིན་ཚབ་པས་འདི་ནི་མེ་འབར་བའི་སྒང་ལ་སྣུམ་བཤོས་པ་ལྟ་བུ་ཆགས་ཀྱི་ཡོད་ཅེས་བརྗོད་འདུག། ཨུ་རུ་སུའི་གཞུང་གི་མགྲིན་ཚབ་པས་ཡུ་ཀུ་རེན་ལ་མཚོན་ཆ་དེ་འདྲ་སྤྲད་པའི་སྐབས་ལ་ཡུ་ཀུ་རེན་གཞུང་གིས་གྲོས་མོལ་བྱེད་རྒྱུར་ཕན་ཐོགས་ཡོང་རྒྱུ་མ་རེད་ཅེས་བརྗོད་འདུག། དེ་སྔོན་ཨ་མི་རི་ཀའི་གཞུང་གིས་མཚོན་ཆ་དེ་འདྲ་སྤྲད་ན་ཨུ་རུ་སུར་དམིགས་འབེན་བྱས་ཏེ་བེད་སྤྱོད་གཏོང་སྲིད་པར་བློ་འཚབ་བྱུང་ཡོད་ཀྱང་། རྗེས་སུ་ཡུ་ཀུ་རེན་གྱིས་དེ་ལྟར་བྱེད་རྒྱུ་མིན་པར་ཨ་རིར་བཤད་སོང་ཅེས་ཨ་མི་རི་ཀའི་གཞུང་གིས་བརྗོད་འདུག། གཟའ་ལྷག་པའི་ཉིན་སྲིད་འཛིན་ཇོ་བྷའི་ཌེན་གྱིས་མཚོན་ཆའི་རོགས་རམ་དེ་ཡིས་ཡུ་ཀུ་རེན་གྱིས་ཨུ་རུ་སུར་གྲོས་མོལ་བྱེད་རྒྱུའི་ནུས་པར་ཕན་ཐོགས་ཡོང་རྒྱུ་ཡིན་པར་བརྟེན། དཀའ་རྙོག་དེ་གྲོས་མོལ་ལམ་ནས་སེལ་རྒྱུར་རེ་བ་ཆེ་བ་ཡོད་རེད་ཅེས་གསུངས་འདུག། དབྱིན་སྐད་ཐོག་བསྡུས་མིང་ཧི་མར་ཟེར་བ་མེ་ཤུགས་འཕུར་མདའ་མ་ལག་འཕྲུལ་ཆ་དེ་དམིགས་ཡུལ་ཚད་བཟུང་སར་རྒྱང་ཐག་ཀི་ལོ་མི་ཊར་70མཚམས་ནས་འཕེན་ཐུབ་ཀྱི་ཡོད་པ་དང་། ཨ་མི་རི་ཀས་ཡུ་ཀུ་རེན་ལ་ཌོ་ལར་ས་ཡ་700ཡི་མཚོན་ཆའི་རོགས་རམ་གསར་པའི་ཁོངས་སུ་མཚོན་ཆ་དེ་འདྲ་བཞི་སྤྲོད་རྒྱུ་ཡིན་ཅེས་གཟའ་ལྷག་པའི་ཉིན་སྲིད་འཛིན་བྷའི་ཌེན་གྱི་གསར་འགོད་བསྒྲགས་གཏམ་ནང་གསལ་འདུག། དེའི་རིང་ལ་ཨུ་རུ་སུ་དང་ཡུ་ཀུ་རེན་གྱི་དམག་མིའི་དབར་ཤར་ཕྱོགས་གྲོང་ཁྱེར་སི་ཝེ་ར་ཌོ་ནེ་སི་ཟེར་བར་འཁྲུག་འཛིང་བྱེད་རྒྱུ་ཤུགས་ཆེ་རུ་ཕྱིན་ཡོད་པ་དང་། ད་ཆ་གྲོང་ཁྱེར་དེའི་ས་ཆ་20%ཙམ་ཨུ་རུ་སུས་བཟུང་ཡོད་རེད་ཅེས་སྲིད་འཛིན་ཛེ་ལན་སི་ཀིས་བརྗོད་འདུག། གྲོང་ཁྱེར་གྱི་རྫས་སྦྱོར་བཟོ་གྲྭར་ཨུ་རུ་སུའི་དམག་མི་ཚོས་དམིགས་འབེན་བཟུང་སྟེ་མེ་སྒྱོགས་ཚད་མེད་བརྒྱབ་ཡོད་པ་དང་། བཟོ་གྲྭ་དེའི་ནང་ཡུ་ཀུ་རེན་གྱི་མི་མང་པོ་གབ་ནས་བསྡད་ཡོད་འདུག། འཁྲུག་འཛིང་ཤུགས་ཆེ་དྲགས་པའི་རྐྱེན་གྱིས་མི་མང་རྣམས་ཉེན་གཡོལ་ཆེད་གནས་སྤོ་བྱེད་རྒྱུར་འགོག་རྐྱེན་འཕྲད་སོང་ཅེས་ས་གནས་ཀྱི་འགོ་ཁྲིད་ཞིག་གིས་བཤད་འདུག། གཟའ་ལྷག་པའི་ཉིན་ཨ་མི་རི་ཀ་དང་ཐེ་ཝན་གཉིས་ཀྱིས་ཚོང་གི་འབྲེལ་ལམ་གསར་པ་འགོ་འཛུགས་བྱེད་རྒྱུ་ཁྱབ་བསྒྲགས་གནང་འདུག། འདི་ནི་བདུན་ཕྲག་སྔོན་མར་སྲིད་འཛིན་ཇོ་བྷའི་ཌེན་ཨེ་ཤི་ཡར་ཕེབས་པའི་སྐབས་ལ། རྒྱ་གར་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་དཔལ་འབྱོར་ལས་གཞིའི་ཁོངས་སུ་རྒྱལ་ཁབ་ཁག་ཅིག་གིས་བློ་འཚབ་བྱས་པར་བརྟེན། ཐེ་ཝན་དེའི་ཁོངས་སུ་བཅུག་མ་ཐུབ་པའི་རྗེས་ལ། ཨ་མི་རི་ཀ་དང་ཐེ་ཝན་དབར་ཚོང་གི་འབྲེལ་བ་གལ་ཆེན་ཞིག་གི་ཐད་ལ་གོམ་པ་མདུན་སྤོས་བྱས་པ་ཆགས་ཡོད་པ་རེད། ཚོང་འབྲེལ་ལས་གཞི་གསར་པ་ཁྱབ་བསྒྲགས་གནང་པ་དེ་ཡིས་ཨ་མི་རི་ཀ་དང་ཐེ་ཝན་དབར་ཚོང་གི་གྲོས་མོལ་གཞུང་འབྲེལ་ཐོག་ནས་འགོ་འཛུགས་བྱས་པ་མཚོན་གྱི་ཡོད་པ་མ་ཟད། མ་འོངས་པར་སྒོ་ཁྲལ་མེད་པའི་སྒོ་ནས་ཐེ་ཝན་དང་ཨ་མི་རི་ཀའི་དབར་ཚོང་གི་གྲོས་མཐུན་འཇོག་རྒྱུའི་སྔོན་འགྲོ་ཆགས་ཡོད་རེད་ཅེས་ཐེ་ཝན་གྱི་སྐུ་ཚབ་ཇོན་ཌེང་གིས་གཟའ་ལྷག་པའི་གསར་འགོད་སྐོང་ཚོགས་སྐབས་གསུངས་འདུག། ཐེ་ཝན་ཕྱོགས་ནས་ཨ་མི་རི་ཀ་དང་ཚོང་གི་འབྲེལ་ལམ་གསར་པ་འགོ་འཛུགས་བྱུང་བ་འདི་ནི་ཚོང་དང་དཔལ་འབྱོར་མཉམ་ལས་རྒྱ་ཆེ་རུ་གཏོང་བའི་སྐབས་འདིར་ལོ་རྒྱུས་རང་བཞིན་གྱི་འགྱུར་བ་ཞིག་ལ་བརྩིས་འདུག། ཨ་རིའི་ཚོང་གི་དྲུང་ཆེ་ཇི་ན་ར་མོན་ཌོ་ཡིས་ཨ་རི་དང་ཐེ་ཝན་གྱི་དཔལ་འབྱོར་འབྲེལ་ལམ་ནི་གལ་ཆེན་པོ་ཞེ་དྲག་ཡིན། གང་ཡིན་ཟེར་ན། ཐེ་ཝན་ནི་འཕྲུལ་རིག་གི་ཅ་ལག་གཙོ་བོ་Semiconductor Chips མཁོ་སྤྲོད་བྱེད་མཁན་གཙོ་བོ་ཞིག་རེད། ང་ཚོས་ཐེ་ཝན་དང་དཔལ་འབྱོར་གྱི་འབྲེལ་ལམ་མུ་མཐུད་དུ་གཏིང་ཟབ་ཏུ་གཏོང་རྒྱུ་ཡིན་པ་དང་། དེའི་སྐོར་གྲོས་མོལ་བྱེད་བཞིན་པ་ཡིན་ཅེས་གསུངས་འདུག། སྲིད་འཛིན་བྷའི་ཌེན་དང་སྲིད་འཛིན་གཞོན་པ་ཧེ་རིས་གཉིས་ཀྱིས་སྣེ་ཁྲིད་པའི་ཨ་རིའི་འཛིན་སྐྱོང་གིས་ཐེ་ཝན་ནི་དམངས་གཙོ་མིག་དཔེར་འོས་པ། འཕྲུལ་རིག་གི་ཆ་ནས་སྟོབས་དང་ལྡན་པ། དཔལ་འབྱོར་དང་བདེ་འཇགས་ཀྱི་མཉམ་ལས་པ་གཙོ་བོར་བརྩི་གི་ཡོད་རེད་ཅེས་འཛིན་སྐྱོང་གི་ལས་བྱེད་རྒན་པ་ཞིག་གིས་བརྗོད་འདུག་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།